ཧའི། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདིར་ཨི་པོ་ཏོ་ལ་ནས་ཨ་ནི་side dish ལབ་ཡ་ཅིག་གི་ཨ་ནི་གཉིས་པ་དེ་དོན་ཐེངས་འདི་ཞུ་ཡིན། སྤྱིར་བཏང་side dish ལབ་ནས་མིང་བཏགས་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། དངོས་སུ་གི་ང་ཚོ་དྲ་རྒྱའི་བདེ་འཇགས་སྲུང་སྐྱོབ་སྒང་ལ་ཡ་ད་ལྟ་ཨ་ནི་གློག་བརྙན་ལྟར་ཞུས་ནས་འགྲིག་གི་འདུག་བི་ཌིའོ་དེ་སྟོན་དང་སྟོན་བཞིན་པའི་སྒང་ལ་རེད། ཡིན་ནའི་side dish དེ་སློབ་ཚན་དང་འབྲེལ་བ་མེད་པ་བྱས་ཡང་ཟུར་འདོན་བྱེད་རྒྱུ་དེ་ཡིན། དེ་ལ་ཡ་དེ་རིང་ང་ཚོ་ག་རེ་སྦྱང་ཡ་ཡིན་ལབ་པ་ཡིན་ན། ང་ཚོ་གལ་ཏེ་ཁྱེད་རང་གི་pen drive བླུག་སྒམ་འདི་ནང་ལ་ཡ། ཨ་ནི་མཚམས་མཚམས་ང་ཚོས་file འདི་གཞན་པ་ནས་ཚུར་འདི་ནང་ཕབ་བཤུས་བྱས་ནས་copy བྱས་ནས་སླེབས་དུས་ཙམ་པ་ལ་ཨ་འདི་བྱས་ནས་shortcut ལེན་མ་གཏོགས་ཁྱེད་རང་གི་file དངོས་གནས་འདི་བརླག་སྟེ་འགྱོ་རོགས་བྱས། དེ་འདྲའི་སྐབས་ལ་ཁྱེད་རང་གི་file གལ་ཆེན་པོ་འདི་ཞུ་གི་ཡིན་པ་ན་ག་འདྲས་recover ག་འདྲས་ཚུར་ད་གསོས་པ་རོགས་ཞིག་ལབ་ན་འགྲིག་གི་ཡོད་ན་འདི་རོགས་བྱས་ག་འདྲས་གནང་གི་ལབ་ཤོག་ར། འོ་འདི་སྒང་ལ་ཡ་ང་ཚོ་སློབ་ཚན་འདི་སྒང་འགྲོ་ཡ་ཡིན། འདི་pen drive དེ་མིང་ལ་ཡ་untitled། འདི་ནང་ལ་ད་ལྟ་ང་ཚོ་དམིགས་སུ་བཀར་ནས་གལ་ཀུ་ཤུ་མཐོང་གི་མི་འདུག་ཚང་མ་ལེང་ལེང་ལ་མ་འདུག་ད་འདི་ནས་ང་ཚོ་ག་འདྲས་ཚུར་སྟོན་གྱི་ལབ་ནས་འདི་བྱས་ཡིན། འོ་འདི་ང་ཚོ་བྱེད་ས་འདི་ག་རེ་ཡིན་ལབ་ན་Apple Mac སྒང་ནས་ཡིན། ཨ་ནི་བེད་སྤྱོད་ཨ་ནི་ང་ཚོ་ག་ལབ་རེད། software ཞུ་ནས་འགྲིག་གི་འདུག་ད་ང་ཚོ་འདི་ལ་ཡ་མཉེན་ཆས། ཨ་ནི་དམིགས་བསལ་གཞན་པ་བེད་སྤྱོད་མ་བཏང་བྱས་ཁོ་རང་ནང་ལ་ཡོད་པ་terminal དེ་བེད་སྤྱོད་བཏང་བྱས་ང་ཚོ་བྱས་ཡིན་ཞེས་ཞུ་ཡ་ཡིན། གཤམ་ལ་ང་ཚོ་ཨ་ནི་འགོ་བཙུགས་ཆོག་ད་ད་ད་ར། terminal དེ་ཁ་ཕྱེ། terminal ཁ་ཕྱེ། དེ་ནས་ང་ཚོ་དོན་ཚང་མ་ཐོན། ཨོ་ཁེ། ང་ཚོ་ག་པར་འགྲོ་དགོས་རེད་ལབ་ན། ང་ཚོ་pen drive ལ་འགྲོ་དགོས་རེད། pen drive དེ་V དེ་ཆེ་དེར་ད་ཡིག་ཆེན་V ཨང་volume ལབ་ཤོག volume ནང་འགྲོ། volume ནང་འགྲོ་ཚར་བའི་རྗེས་ལ་untitled། དེ་untitled ཡོད་པ་ནང་ད་ཕ་གི་untitled འདུག་འོ་དེ་དེ་ལ་བྱས་རེད། དེ་ནང་འཛུལ་ན་cd ཡིག་ཆེན་untitled། untitled ནང་དེ་སྲིད་ད། ང་ཚོ་གི་ད་ཅི་ང་ཚོ་ལ་ཡ་དེ་རིང་རོགས་པ་བསྟན་དར་ལབ་ཅིག་ཁོ་རང་གི་HP laptop གི་driver མང་པོ་ཞིག་དེ་ནང་ལ་ཡོད་གལ་ཆེན་པོ་ཞིག་དེ་བརླག་རྗེས་ད་དེ་ག་འདྲས་ཚུར་སྟོན་གས། ད་ང་ཚོ་དེ་ལ་མེད་དུས་ད་དེ་ང་ཚོ་ག་འདྲས་ཚུར་སྟོན་གས་ལབ་ན། ད་ང་ཚོ་གཉིད་ཚར་དུས་ཨ་ནི་སྟབས་བདེ་པོ་ཞེ་དྲག་རེད་བ། སྟབས་བདེ་པོ་ཞེ་དྲག་ཆགས་དུས་ཙམ་པ་ད་ང་ཚོ་ཚུར་སྟོན་དགོས་འདུག་སྟོན་དུས་ཙམ་པ་ག་རེ་ལབ་ན། ནི་ཁྱེད་རང་གི་ཨ་ནི་copy ཚུར་ཅིག་ཡིན། R ཆེ་དེ་ག་ལ་recursive། recursive ལབ་ན་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ལ། ག་རེ་ཡང་བསྐྱར་ཡང་བསྐྱར་ལབ་ཡིན་ལབ་ན། བསྟན་དར་ལབ་ཡ་དེ་ནང་ལ་ཡ་ཡོད་ཀྱོག་གི་ཨ་ནི་driver། ད་དེ་ནང་ལ་ཡང་བསྐྱར་ཡང་བསྐྱར་ལབ་དགོས་རྒྱུ་མཚན་ནི་བསྟན་དར་ནང་ལ་file དཔེ་མང་པོ་ཡོད་རེད། དཔེ་བྱས་ན་ང་ཚོ་གིས་ཅིག་གཟིགས་པས་ན། བསྟན་དར་ནང་ལ་ཡ་འགྲོ། བསྟན་དར་ནང་ལ་ཡ་ཅིག་གཟིགས་པས་ན་བསྟན་དར་ནང་དེ་file གསུམ་འདུག་ཡིག་ཆ་གསུམ། ད་འདི་གལ་ཆེན་པོ་ཡིན་རེད་དོ། འོ་དེ་གསུམ་དེ་ང་ཚོ་ཚུར་ཕབ་བཤུས་བྱས་ར། ད་ཕབ་བཤུས་བྱས་ཕྱི་དུ་ངས་དེ་མར་རང་ཆ་ཐོན་གི་ཡིན། cd space ཚག་ཚག dot dot། འོ་དེ་རེད། ད་ང་ཚོ་ག་འདྲས་བྱས་ལབ་ན། ད་ང་ཚོ་ད་ལྟ་ག་པར་ཡོད་རེད་ལབ་ན་present working directory untitled ནང་ཡོད་རེད། འདི་ནང་ལ་file ག་རེ་ཡོད་ལབ་ན་ང་ཚོ་བསྟན་དར་དེ་copy ཞུ་ལབ་དུས་R དེ་བྱས་བྱས། ཨ་ནི་བསྟན་དར་དེ་བྱས། ག་པར་ཞུ་གས་ལབ་པ་ཡིན་ན་ང་ཚོ་དེ་གའི་ཨ་ནི་desktop སྒང་ལ་ཡ་ང་ཚོ་folder གསར་པ་ཞིག་བཟོས་ན་འགྲིག་སྟེ། folder གསར་པ་ཞིག་མིང་ནང་ལ་ཡ་ཨ་ནི་drivers དེ་སྟོན་འདོད་ཞིག་ཡིན། ཨ་ནི་drivers། driver དེ་ཐོན་འདུག་ཐོན་ཐོན་མ་ཤ། ད་ང་ཚོ་ད་ཅི་volume ནང་དང་འགྲོ་བ་ནང་དང་ད་ཅི་volume ད་ང་ཚོ་ཚང་མ་pen drive ནང་འཛུལ་བསྡད་ཡོད་ར། ད་དེ་མར་ཐོན་དུས་ཙམ་པ་ག་རེ་ལབ་ན་ང་ཚོ་volume བྱས་ག་པར་འཛུལ་ཡིན་ལབ་ན་ང་ཚོ་ངས་Mac ནང་འཛུལ་ཡིན། Mac ནང་གི་ག་པར་འཛུལ་ཡིན་ལབ་ན་users དེ་ཡང་ཚང་མ་གཅིག་པ་གཅིག་རྐྱང་རེད། ངའི་གི་system དང་ཁྱེད་རང་གི་ཨ་ནི་རྩིས་རྒྱག་འཕྲུལ་འཁོར་ཚང་མ་གཅིག་པ་གཅིག་རྐྱང་རེད། ད་ག་པར་ལོག་འགྲོ་ན་ཁྱེད་རང་མིང་དེ། ངས་དེ་ལ་Street Hackers བྲིས་ཡོད་རེད། ཁྱེད་རང་མིང་དེ་གང་བྱས་desktop ནང་འགྲོ། དེ་ནས་ཁྱེད་རང་driver ནང་འགྲོ། ཨོ་ཁེ། ད་ང་ཚོ་དེ་drivers ཏག་ཏག་བྱས་ཙང་ནི་གཅིག་enter ཞུས་ན་ད། ཨ་ནི་དེ་སྐུ་ཚབ་ད་ཨོ་ཁེ་ཚར་སོང་ཨ། ཚར་དུས་ང་ཚོ་ག་འདུག་དེ་ནང་ལ་ཡ། བསྟན་དར་driver སླེབས་སོང་། ང་ཚོ་driver གསུམ་ཆ་འདུག་སེ་བརྒྱབ་ཐུབ་སོང་། ཨོ་ཧའི། ཨོ་འདུག་སེ་རེད་ཞེས་ཞུ་ཡིན་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་འདི་ལ་ཡ་གཟིགས་ཞིབ་གནང་བ་ཐུགས་རྗེ་གནང་། གལ་ཏེ་ཁྱེད་རང་ལ་ཡ་འདི་ནས་ཡང་དབུ་མ་ཚོས་པ་འགྲོ་དང་འདི་བྱུང་སོང་ན་ཨ་ནི་བེ་ཚ་ལ་ཡ་ཐད་ཀར་ཨ་ནི་དྲི་བ་བཏང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།